༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཉི་ཧོང་ནང་དུ་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་ཞིག་ཚོགས་འདུག། སྲིད་སྐྱོང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་བྱེད་དགོས་པའི་རེ་སྐུལ་གནང་འདུག། བཀག་སྡོམ་དང་དབྱེ་འབྱེད་འོག་གི་བོད་ཀྱི་རྩོམ་རིག་ཅེས་པའི་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་10 པའི་ཚེས་10 དང་སྤྱི་ལོ་2018 ལོའི་ཟླ་བ་11 པའི་ཚེས་17 རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ལ་ཞབས་སོར་བཀོད་ནས་མཛད་འཕྲིན་སྐྱོང་བཞིན་པ་ལྟར། ཚེས་16 ཉིན་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་ཚོགས་འདུ་གི་ཚོགས་མགོན་ལ་ཆིབས་བསྒྱུར་གནང་འདུག། སྐབས་དེར་༸གོང་ས་མཆོག་གིས་དུས་རབས་20འི་མཇུག་ཏུ་ཚན་རིག་གིས་ཕྱིའི་དངོས་པོ་གཙོ་བོར་བཟུང་ཡོད་པ་རེད། ད་ནི་ཚན་རིག་པས་ནང་གི་བསམ་བློ་ཐོག་ལ་འགྱུར་བ་གཏོང་རྒྱུའི་དུས་ལ་བབ་སྐོར་གསུངས་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20 པའི་ནང་འཛམ་གླིང་དམག་ཆེན་གཉིས་པ་དང་། འཇར་པན་ནང་ལ་ཡང་རྡུལ་ཕྲན་མཚོན་ཆ་གཉིས་གཡུགས་པ་དང་། རྒྱ་ནག་དང་ར་ཤི་ཡ་གི་ནང་མི་སེར་ནང་འཁྲུག་ཤུགས་ཆེན་པོ་བྱུང་བ་སོགས་ཀྱིས་འཚེ་བའི་ལས་དུ་མ་ཞིག་གི་ཐོག་ནས་མི་གྲངས་ས་ཡ་200 ལྷག་རྐྱེན་འདས་སུ་ཕྱིན་པ་སོགས་དཀའ་སྡུག་ཚད་མེད་མྱངས་དགོས་ཆགས་པ་དང་། དུས་རབས་21 པ་འདི་ཡང་དེ་ལྟ་བུའི་འཚེ་བ་དང་དྲག་སྤྱོད་ཀྱི་དུས་རབས་ཤིག་མ་ཡོང་བ་བྱ་དགོས་རྒྱུ་དང་། འཛམ་གླིང་ནང་དཀའ་ངལ་འཕྲད་དུས་ད་དུང་ཡང་མིའི་བསམ་བློའི་ནང་ལ་གནད་དོན་དེ་དྲག་ཤུགས་ཀྱི་ལམ་ནས་སེལ་ཐབས་ཀྱི་བསམ་བློ་ཞིག་ཡོང་བཞིན་པ་དེ་ནི་བསམ་བློ་རྙིང་བ་དུས་ཚོད་ལས་ཡོལ་ཟིན་པ་ཞིག་ཡིན་པས། དུས་རབས་21 པ་འདི་ཞི་བདེའི་དུས་རབས་ཤིག་བསྐྲུན་རྒྱུར་གལ་ཆེན་པོ་ཡིན་པ་རེད། ཞི་བདེ་ཞེས་བརྗོད་དུས་ཞི་བདེ་ནི་རང་བཞིན་གྱི་སེམས་ནང་གི་ཞི་བདེ་དང་འབྲེལ་བ་ཡོད་སྟབས། དོན་དང་ལྡན་པའི་ཞི་བདེ་ཞིག་ཡོང་བ་ལ་ཐོག་མར་ནང་སེམས་ཀྱི་ཞི་བདེ་ཡར་རྒྱས་གཏོང་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་ནང་ནས་དམག་ཤུགས་ཕྱིར་བསྡུ་བྱེད་དགོས་ན། ཐོག་མར་སེམས་ཚོར་གྱི་དམག་ཤུགས་ཆུང་དུ་གཏོང་དགོས་པ་སོགས་བཀའ་སྩལ་འདུག། དེ་བཞིན་ཚེས་15 ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ཡོ་ཀོ་ཧ་མ་ཁུལ་དུ་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་གནང་འདུག། སྐབས་དེར་༸གོང་ས་མཆོག་གིས་བྱང་ཆུབ་སེམས་དཔའི་གལ་གནད་དང་། དེ་བཞིན་རྟེན་འབྲེལ་ཤེས་པའི་སྒོ་ནས་སྟོང་ཉིད་ལ་གོམས་འདྲིས་བསྟེན་རྒྱུར་འབད་པ་བྱ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག། འདིའི་སྐོར་གྱི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཤམ་ནས་གཟིགས་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཡོ་ཀོ་ཧ་མ་ཁུལ་དུ་མི་གྲངས་སྟོང་ཚོ་དུ་མར་ཆོས་འབྲེལ་གནང་བའི་སྐབས། འགྲོ་བ་ཀུན་ལ་ཕན་པ་སྒྲུབ་པའི་ཕྱིར་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པ་དང་། ཡང་སྒོས་སུ་སྟོང་པ་ཉིད་རང་སོ་སོའི་རྒྱུད་ལ་སྐྱེས་པར་སྨོན་པའི་འདུན་པ་ཞིག་བཅང་དགོས་པའི་བཀའ་ཆོས་གནང་བ་དང་འབྲེལ། རྟེན་འབྲེལ་བསྟོད་པའི་བཀའ་ཆོས་དང་འཕགས་མཆོག་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ད་ལྟ་ང་སྤྱན་རས་གཟིགས་ཀྱི་ཅིག་མགྲོན་གཉེར་བཟོ་འདྲ་ཞིག་ཡོད་ད། དེ་ཕལ་ཆེར་ངས་ཚོད་ཐིག་གི་འོ་དེ་བཟང་པོ་རེད། ངས་ནམ་རྒྱུན་འདུག་ཞུ་གི་ཡོད། ད་མི་ཁྱེད་རང་ང་ཚོ་བོད་གངས་སྤྱིར་ཨེ་ནི། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ་ཟེར་ནས་སྙིང་རྗེ་བདག་ཉིད་རེད། སྙིང་རྗེ་ལྷ་མཆོག་རེད། ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྷ་སྐལ་རེད། ད་གོས་ཆོད་ནས་མ་ཆོད་ནས་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་དེ་ང་ཡིན་ད་ཟེར་ཞུ་གི་ཡོད། བྱས་ཏེ་ཨེ་ནི་ག་ཕར་ཚུར་ཅིག་ཕྱིན་བྱས་ཞེས་པའི་ཁ་ཐུག་ལ་འོ་དུ་བཟང་པོ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དེ་ངའི་མཇིང་པའི་སྒང་ལ་ཡོད་བསམ་དྲན་གྱི་འདུག། ས་དེ་འདྲ་ཡིན་ཙང་ཨེ་ནི་འཕགས་པ་སྤྱན་རས་གཟིགས་པའི་མི་མངོན་ནམ་མཁའི་དབྱིངས་གཞི་ནས་མི་ཐུགས་རྗེས་གཟིགས་ཞེས་ཞུ་ཡོད་རེད། མི་དང་མི་ཐུག་ནས་ཁ་ཡོད་ལག་ཡོད་བྱས་ནས་ཕན་ཐོགས་བྱེད་མཁན་དེ་ད་ཨ་མདོའི་སྤུ་གུ་ལྷ་མོ་དོན་གྲུབ་ཟེར་དེ་ཆགས་བསྡད་པ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ལུགས་འོ་དེ་བཟང་པོ་ད་ཇོ་བོ་ཐུགས་རྗེ་ཆེན་པོ་དེ་ནི་ཁོ་རང་དམིགས་བསལ་གྱི་ད་ང་ལས་འབྲེལ་ཡོད་དུས་ཅིག་གསལ་པོ་ཞིག་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་11 ཚེས་15 ཉིན་ཉི་ཧོང་གི་ཡོ་ཀོ་ཧ་མའི་ཚོགས་ཁང་ཆེན་མོའི་ནང་དུ་ས་གནས་དེར་ཉི་ཧོང་གི་མི་སེར་དང་ཐའེ་ཝན། སོག་པོ། ཀོ་རི་ཡ་དང་། རྒྱ་ནག་སྐམ་ས་བཅས་ནས་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོ་འདུ་འཛོམས་ཀྱིས། ཤེས་རབ་སྙིང་པོ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ། སློབ་དཔོན་ཀ་མ་ལ་ཤི་ལས་མཛད་པའི་སྒོམ་རིམ་བར་པ་བཅས་ཉིན་གྲངས་གསུམ་གྱི་རིང་ལ་ཆོས་འབྲེལ་སྐྱོང་བའི་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་སྐབས་སུ། སྡུག་བསྔལ་ཀུན་གྱི་རྒྱུ་ནི་མ་རིག་པ་དང་གཏི་མུག་ལ་བརྟེན་ཡོད་པ་དེ་དག་ཤེས་རྒྱུ་དེ་གཙོ་བོ་རེད་ཅེས་བཀའ་སློབ་ཕེབས་བཞག། ད་རྟེན་འབྲེལ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་གྱི་རྩ་བ་མ་རིག་པ་རེད། མ་རིག་པའི་གཉེན་པོ་དེ་བྱང་ཆུབ་སེམས་མ་རེད། བྱམས་པ་མ་རེད། མ་རིག་པའི་གཉེན་པོ་དེ། མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གཏན་ནས་མེད་པ་ཅིག་ཐག་ཆོད་པ་ངེས་ཏེ་ངེས་ཀྱི་དེ་ཨེ་ནི་སྟོང་ཉིད་རྟོགས་པའི་ད་བློ་དེ་ཆགས་ཀྱི་ཡོད་རེད། དེ་རེད་པ་ད། ཆོས་ལུགས་ཚང་མ་ལོག་གི་སོ་སོ་སོའི་ཨེ་ནི་སྐྱབས་གནས་ལ་ཡང་སྐྱབས་སུ་འགྲོ་ཡ་དེ་སྡུག་བསྔལ་ལས་ཐར་ན་བསམ་པ་ཅིག་གི་ཐོག་ནས་སྐྱབས་སུ་འགྲོ་གི་ཡོད་རེད་པ་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་གདུལ་བྱ་སྡུག་བསྔལ་ལས་ཐར་ཐབས་དེ། སོ་སོ་སོ་སོའི་སེམས་རྒྱུད་ཀྱི་ཕྱིན་ཅི་ལོག་གི་བློ་དེ་ཨེ་ནི་སྡུག་བསྔལ་གྱི་རྩ་བ་བྱེད་ཀྱི་ཡོད་པ་དེ་གཟིགས་ནས་དེ་སེལ་དགོས་རེད། དེ་སེལ་ཡ་དེ་རང་རང་སོ་སོའི་རྒྱུད་ལ་དེ་ཁོ་ན་ཉིད་ཤེས་པའི་བློ་སྐྱེ་དགོས་རེད། རེད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དབང་གི་སྔོན་འགྲོར། དད་ལྡན་སློབ་མ་རྣམས་ལ་རང་གཅེས་འཛིན་གྱི་བློ་དོར་བར་གྱུར་པའི་ཆེད་དུ་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཤིང་། དེ་དག་བསྲུང་བར་འདོམས་པའི་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སྟེ། དེ་འདྲའི་རང་རྒྱུད་ལ་སྐྱེས་པའི་སེམས་ཅན་གཞན་ལ་བརྩེ་བའི་སྒོ་ནས་བལྟས་པའི་བློ་དེ་ཡི་སྟེང་ལ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཤེས་པར་བྱས་ཏེ། འཁོར་བའི་རྒྱུ་རྣམས་འགོག་པར་བྱེད་པའི་ནུས་པ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་བའི་ནང་དུ་གསལ་ཡོད་པ་དེ་བཀའ་གནང་སོང་། བྱས་ཙང་བཅོམ་ལྡན་འདས་ཀྱིས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་འགོག་པ་ཟེར་ཅིག་གསུངས་ཏེ། འདི་གིས་ད་ནང་པའི་ཆོས་ཀྱི་ཞག་རྩི་སྟོན་གྱི་ཡོད་རེད། ར། སྡུག་བསྔལ་ལས་ཐར་ཡག་ཡོད་བསྡད་པ། སྡུག་བསྔལ་ལས་ཐར་ཡག་དེ་རེ་ཞིག་ཐར་བ་ཙམ་མ་ཡིན་པ། ར། གཏན་དུ་ཐར་ཡག་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་གཏན་དུ་སྤང་ཡག་ག་ཚོད་འཁོར་བ་འཁོར་ཡག་གི་རྒྱུ་གཏན་དུ་བཅོམ་ནས། གཏན་དུ་སྤངས་ནས། ཨེ་ནི། གྲོལ་བ་ཐར་པ། ད་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་བྱ་འགོག་པའི་འགོག་པ། ཞི་བ། གྱ་ནོམ། ཨེ་ནི་ངེས་འབྱུང་ཟེར་དེ་རིགས་ཞེ་པོ་ཅིག་ནུས་པ་ཆེན་པོ་འདུག་བ། དེ་ནས་བྱང་ཆུབ་སེམས་དཔའི་གལ་གནད་སྐོར་གསུངས་པའི་སྐབས་སུ། སྨོན་པའི་སེམས་བསྐྱེད་པ་ཙམ་མ་ཡིན་པར། ཉིན་རེའི་བྱ་གཞག་ནང་དུ་གང་ཐུབ་ཀྱིས་གཞན་ཕན་སྒྲུབ་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས། གཟུགས་སྐུ་དང་ཆོས་སྐུ་དམ་པ་བསྒྲུབ་རྒྱུར་འབད་པ་དགོས་པའི་སྐོར་དང་། དེ་འདྲའི་འཕེན་པ་བཏང་བ་ཙམ་མ་ཡིན་པར། དུས་དེ་རིང་ནས་བཟུང་བྱང་ཆུབ་སེམས་དཔའི་ལས་ལ་འབད་པ་བྱེད་རྒྱུའི་ཆོད་སེམས་བཟུང་བ་ནི་བྱང་སེམས་ཀྱི་སྡོམ་པ་ཞུ་བའི་དགོས་དོན་གཙོ་བོ་རེད་ཅེས་བཀའ་སློབ་ཕེབས་བཞག། ད་དེ་ལྟར་མིག་དར་བསལ་ནས་ཨེ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་རྟེན་དང་བརྟེན་པའི་དཀྱིལ་འཁོར་མཐའ་དག་མངོན་སུམ་དུ་མཐོང་སོང་སྙམ་པ་གནང་ཤོག་ཨ། གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཚེས་12ནས་15ཉིན་བཞི་གི་རིང་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་ནས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་། དེ་བཞིན་ཨ་རིའི་གཞུང་གི་འབྲེལ་ཡོད་མི་སྣ། ཡང་USAIDཞེས་པའི་རོགས་ཚོགས་ཁག་གི་མི་སྣ་བཅས་ལ་མཇལ་འཕྲད་གནང་ནས། གཙོ་བོ་ཕྱི་སྲིད་ལས་ཁུངས་ནང་དུ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་རྒྱུར་རེ་སྐུལ་གནང་ཡོད་པ་དང་། དེ་བཞིན་གྲོས་ཚོགས་གོང་མའི་ནང་བོད་ནང་འགྲོ་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་རྒྱུར་འབོད་སྐུལ་གནང་འདུག། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། སྲིད་སྐྱོང་མཆོག་གིས་ཨ་རིའི་དཔལ་འབྱོར་གྱི་རོགས་སྐྱོར་གནང་མཁན་ཚོ་ཁོང་ཚོས་བོད་པའི་སྤྱི་ཚོགས་ནང་རོགས་སྐྱོར་གནང་བ་དེ་ཕན་ཐོགས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཀྱང་ཁོང་ཚོའི་དགོས་མཁོ་གཞིར་བཟུང་ནས་རྩིས་ཁྲ་དང་ལས་བསྡོམས་སྤེལ་སྟངས། དེ་བཞིན་ལས་དོན་མཇུག་སྐྱོང་སྟངས་སོགས་ཞིབ་ཕྲ་འགྲེལ་བརྗོད་གནང་འདུག། ཡང་ཚེས་12ཉིན་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱུད་གཅིག་ལམ་གཅིག་གི་གནད་དོན་ཐོག་ལ་གསུང་བཤད་གནང་སྐབས། བོད་མིར་ལོ་60རིང་གི་ཉམས་མྱོང་བྱུང་བ་དེ་ད་ཆ་འཛམ་གླིང་ཀུན་ལ་འབྱུང་བའི་ཉེན་ཁ་ཡོད་པའི་སྐོར་ཉེན་བརྡ་བཏང་འདུག། འདིའི་སྐོར་ས་གནས་ལ་ཆེད་མངགས་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱང་སྲིང་ཞུ་བར་གཟིགས་རོགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་ཡོད་པའི་མང་གཙོ་བསྟི་གནས་ཁང་དུ་གསུང་བཤད་གནང་བའི་སྐབས་ལ་ཡ། བོད་ནང་ལོགས་ལ་ལོ་60འི་གོང་ལ་ནི་རྒྱ་ནག་དམར་པོའི་གཞུང་གི་སྟོབས་ཤུགས་སླེབས་པ་ནང་བཞིན། ད་ལྟ་འཛམ་གླིང་ཡོངས་ལ་ཡ་རྒྱུད་གཅིག་ལམ་གཅིག་གི་ཐོག་ནས་ནི་དབང་ཤུགས་དེ་སྙོབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཅེས་གསུང་བཤད་གནང་སོང་། When the Chinese army first came to Tibet, the Tibetans were singing a song. It goes like this. དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ནང་དུ། བོད་ནང་གི་མྱོང་བ་དེ་དོན་ཚན་ལྔ་རུ་དབྱེ་ནས་གསུངས་པའི་སྐབས། བོད་ནང་དུ་དང་པོ་རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་ད་ཡང་ཆར་པ་བབས་བབས་རེད་ཅེས་གླུ་རུ་བླངས་པ་ཞིག་བཟོས་པ་དང་། དེ་ནས་མི་དྲག་ནུས་ཤུགས་ལྡན་པ་ཚོའི་བློ་སེམས་བཀུག་པ། དེའི་རྗེས་སུ་ཡུལ་ལུང་ནང་དུ་གཞུང་ལམ་སོགས་འཛུགས་སྐྲུན་གྱིས་བགྲོད་ལམ་ལེགས་གྲུབ་རྗེས་སུ་བོད་ནང་གི་གཏེར་རིགས་རྣམས་དབོར་འདྲེན་བྱས་པ་དང་། ལམ་ཆེན་དེའི་བརྒྱུད་ནས་མཐའ་མ་དེར་མི་འབོར་སྤོ་ཤུགས་ཀྱིས་བོད་འདི་རྒྱ་ནག་གི་མི་སེར་སྤེལ་ཡུལ་དུ་གྱུར་བ་རེད་ཅེས་མྱོང་བ་རྣམས་ངོ་སྤྲོད་དང་སྦྲགས། ད་ཆ་འཛམ་གླིང་གི་ས་ཁྱོན་ཕྱེད་ཀ་ཙམ་ཞིག་གི་ནང་དུ་སྔར་བོད་ནང་དུ་བྱུང་བ་ནང་བཞིན་གྱི་ཐབས་ལམ་དེ་བསྐྱར་ཟློས་བྱེད་ཀྱི་ཡོད་པས། ད་ལྟའི་ཆ་ལ་འཛམ་གླིང་ས་ཁྱོན་ཁག་ཏུ་གླུ་གཞས་བླངས་ནས་རྒྱ་ནག་གཞུང་གི་འཇམ་པོའི་སྟོབས་སུ་གྱུར་བའི་དཔལ་འབྱོར་གྱི་དངུལ་བུན་གཡར་བ་དེ་རིམ་བཞིན་ཡུལ་ལུང་དེ་དག་གི་ནང་ནས་ཚུར་ལེན་པའི་དུས་ཤིག་ཤར་གྱི་རེད་ཅེས་ཉེན་བརྡ་བཏང་གནང་སོང་། དབང་ཤུགས་སྙོབ་ཐབས་བྱེད་བཞིན་པ་དེ། བོད་ནང་དུ་དངོས་སུ་ལོ་ངོ་60འི་གོང་ལ་མཐོང་མྱོང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། And sent it to the province of Sichuan, where they built, purposely built factories. ཨ་མི་རི་ཀའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་བསྟི་གནས་ཁང་གིས་མང་གཙོའི་སྐོར་ལ་ཁྱད་མཁས་མི་སྣའི་བགྲོ་གླེང་གི་ལས་རིམ་ཞིག་ཚོགས་གནང་བ་དེའི་ཐོག་ལ། ཚོགས་པ་དེའི་ཨེ་ཤེ་ཡ་ཚན་པའི་འགན་འཛིན་བགྲེས་པ་ཇོན་ནོས་ལགས་ཀྱིས་གཙོ་སྐྱོང་དང་། སྲིད་སྐྱོང་ལྷན་དུ་དམངས་གཙོ་རིག་པའི་རྒྱལ་སྤྱིའི་གླེང་སྟེགས་ཁང་གི་ངེས་སྟོན་པ་བགྲེས་པ་ཤཱན་ཏི་ཀ་ལ་ཐིལ་ལགས་གཉིས་ནས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེའི་རྒྱབ་ལྗོངས་སྐོར་གཏམ་བཤད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་ཡིན། ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ཐུན་མོང་གིས་རྒྱ་ནག་གཞུང་གི་བཀག་སྡོམ་དང་དབྱེ་འབྱེད་འོག་གི་བོད་ཀྱི་རྩོམ་རིག་ཞེས་པའི་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་དང་པོར་གཟིགས་རོགས། ཕྱི་ལོ་2018ཟླ་བ་11པའི་ཚེས་15ཉིན་ཏེ། རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོ་ཡི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་པེན་བོད་ཀྱི་རྩོམ་པ་པོ་ཡི་མཐུན་ཚོགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཉིས་ཐུན་མོང་གིས་གོང་ཚེས་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཨ་མེས་རྨ་ཆེན་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་རྣམ་གཉིས་ཀྱི་ཕྱག་ནས་བཀག་སྡོམ་དང་དབྱེ་འབྱེད་འོག་གི་བོད་ཀྱི་རྩོམ་རིག་ཞེས་པའི་ཞིབ་འཇུག་སྙན་ཐོ་རྒྱས་པ་ཞིག་དབུ་འབྱེད་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་ཨ་མེས་རྨ་ཆེན་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་གསལ་དུ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་རྒྱབ་སྐྱོར་མེད་ནའང་། ལོ་ངོ་20ཡས་མས་རིང་སྐུ་ལས་བསྐྱོན་ནས་བོད་ནང་གི་རྩོམ་པ་པོ་ཡི་གནས་སྟངས་གཙོ་བོར་གྱུར་བའི་ཞིབ་འཇུག་སྙན་ཐོ་མང་པོ་ཞིག་འདོན་གནང་བར་བསྔགས་བརྗོད་ཡོད་ཅེས་གསུངས་བ་དང་ཆབས་ཅིག་གཞི་རྩའི་འཛམ་གླིང་ནང་རྒྱལ་ཁབ་ཉུང་ཤས་ཕུད་པའི་དེ་མིན་རྒྱལ་ཁབ་མང་ཆེ་བའི་ནང་རྩོམ་པ་པོ་ལ་དཀའ་ངལ་མ་འཕྲད་པ་མེད་ཅེས། སྤྱི་ཚོགས་ག་བ་ལྟ་ག་ཕྱིན་ནས་རེད་བ་ལ་ད། Scandinavian countries ད། Sweden, Denmark ཨ་ནི་ནོར་ཝེ་དེ་ཚོ་ཡར་ཕུད་པའི་གི་རེད་བ། གཞན་དག་ཚང་མ་འཛམ་བུ་གླིང་སྤྱི་ཚོགས་ཚང་མ་ནང་ལ་རེད་བ། རང་དབང་ཞེ་དྲག་ཡོད་མ་རེད། སྤྱི་ཚོགས་རིང་ལུགས་ཡིན་ན་འདྲ། དབང་ཆ་གཅིག་སྡུད་ཡིན་ན་འདྲ། ག་རེ་ཡིན་ན་རེད་བ། རྩོམ་པ་པོ་ལ་ག་དུས་ཡིན་ན་ཡང་དཀའ་ངལ་འདུག་སེ་འཕྲད་དེ་ཡོད་རེད། དེ་ང་ཚོ་དངོས་ཡོད་གནས་ཚུལ་དེ་གྱིས་དེ་བརྗེད་རུང་གི་མ་རེད། ཡང་སྐབས་དེར་དམིགས་བསལ་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་ཉིན་མོ་འདི་དང་འབྲེལ་བའི་གསུང་བཤད་གནང་དོན་ལ། བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་དཀའ་སྡུག་མྱོང་བའི་སྒོ་ནས་རང་གི་རིག་གཞུང་དང་སྐད་ཡིག་དོན་དུ་རྩོམ་ཡིག་མང་པོ་བྲིས་ཀྱི་ཡོད་སྟབས། ང་ཚོ་རང་དབང་ལུང་པའི་ནང་ཡོད་མཁན་ཚོས་བྲིས་རྩོམ་ཐོག་འབད་བརྩོན་བྱེད་དགོས་པའི་གལ་གནད་དང་། དེ་བཞིན་རྩོམ་ཡིག་དེ་དག་རྒྱལ་སྤྱིའི་སྡིངས་ཆའི་སྟེང་སླེབས་ཐུབ་ཐབས་བྱེད་དགོས་པའི་སྐོར་ལ། ང་ཚོས་ད་ལྟ་བརྩམས་བཞག་པ་མང་པོ་ཅིག་བོད་ནང་གི་གནས་ཚུལ་ག་རེ་ག་རེ་ཡོད་མེད་ཁ་ཐུག་ཁ་ཐུག་བརྩམས་ནས་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་ག་འདྲ་བྱེད་དགོས་ཡོད་ན། དེ་བྱེད་དགོས་ས་རེད། ད་ཉིན་ཞིག་རེད་གཞེས་ཉིན་རེད་འདུག་པ་ཅིག་ངས་དེ་འདྲ་ཅིག་གནས་ཚུལ་ཅིག་ཀློག་བསྡད་དུས་བོད་པའི་གི་བརྩམས་ཆོས་ཧ་ལམ་མཐོང་ཡས་མི་འདུག་ཟེར་ཡས་དེ་འདྲ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཟེར་གོ་རེད། ད་ང་རང་ཚོ་བོད་པའི་ནང་ཁུལ་ཁོ་རང་ལ་ཡང་སྐོར་ར་བརྒྱབ་བསྡད་དེ་མ་གཏོགས་གི་སླེབས་མ་ཐུབ་དུས་ཨ་ནི་གནས་ཚུལ་མ་ཤེས་བྱས། ད་རྒྱ་མི་གིས་ཧམ་པ་བརྒྱབ་བྱས་བཤད་བཞག་རྒྱུ་དེ་ཤེས། ང་ཚོ་གི་དོན་དག་དངོས་གནས་ཤེས་ཡོད་དེ་མ་ཤེས་འདུག་ཟེར་བསྡད་རེད་འདུག་བ། པེན་བོད་ཀྱི་རྩོམ་པ་པོ་ཡི་མཐུན་ཚོགས་ཀྱི་ཚོགས་གཞོན་སྨན་ཤར་བློ་གྲོས་ལགས་ཀྱིས་ད་རེས་འདོན་སྤེལ་གནང་བའི་བཀག་སྡོམ་དང་དབྱེ་འབྱེད་འོག་གི་བོད་ཀྱི་རྩོམ་རིག་ཞེས་པའི་སྙན་ཐོ་འདིའི་ནང་དུ། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ཀྱི་རྩོམ་རིག་གི་གནས་བབ་སྤྱི་དང་། ལྷག་དོན་རྩོམ་རིག་གི་ཁྱབ་ཁོངས་སུ་བཀག་སྡོམ་དང་དབྱེ་འབྱེད་ཀྱི་སྲིད་བྱུས་དང་བྱ་ཐབས་ཀྱི་གནོན་ཤུགས་ཇི་ལྟར་ཡོད་ཚུལ་བཅས་གསུངས་པ་དང་། ཁུངས་ཐུབ་པ་དང་གནད་བསྡུས་པ་དང་ཨ་ནི་དཔེ་མཚོན་གསལ་བོ་ཡོད་རྒྱུའི་སྒང་ནས་ང་ཚོས་སྙན་ཐོ་དེ་བཏོན་ཡོད་རེད། བོད་ནང་གི་རྩོམ་པ་པོ་ཚོས་རྒྱ་ནག་གཞུང་གི་དམ་དྲག་དང་མནར་གཅོད། འཛིན་བཟུང་བཀག་ཉར་དང་སྡུག་སྦྱོང་བཏང་བའི་ཛ་དྲག་གནས་སྟངས་འོག་བོད་མི་ཡོངས་ཀྱི་མགྲིན་ཚབ་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་དུ་རང་གི་རྩོམ་ཡིག་བྲིས་གནང་གི་ཡོད་སྟབས། ང་ཚོའི་ངོས་ནས་ཀྱང་རྒྱལ་སྤྱིའི་སྟེང་ཁོང་རྣམ་པའི་མགྲིན་ཚབ་བྱ་ཐུབ་པའི་ལས་དོན་བྱ་དགོས་པའི་ལས་འགན་ཞིག་ཡོད་ཅེས། ང་ཚོས་ཁོ་རང་ཚོའི་མགྲིན་ཚབ་པ་བྱས་ནས་རྒྱལ་སྤྱི་གི་པེན་གྱི་སྡིངས་ཆ་དེ་བརྒྱུད་དེ་རྒྱལ་སྤྱི་གི་འབོད་སྒྲ་ཟིག་ཆགས་ཡ། རྒྱལ་སྤྱི་གི་ལས་འགུལ་གྱི་ལས་གཞི་གཙོ་བོ་ཟིག་ཆགས་ཡ། ཨ་ནི་རྒྱལ་སྤྱི་དང་ཨ་ནི་བོད་ནང་གི་རྩོམ་པ་པོ་དེ་ཚོ་ཐག་ཉེ་བོ་ཞིག་ཡོང་ཡ་དེ་ང་ཚོས་སྙན་ཐོ་བརྒྱུད་པའི་དེ་འདྲའི་གི་ལས་རིམ་མང་པོ་ཟིག་གི་ད་འབྲེལ་མཐུད་འདྲ་ཆ་ཚང་ཟིག་བྱེད་ཐུབ་ཀྱི་ཡོད་རེད་བསམ་གི་འདུག། སྐབས་དེར་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་དང་རྩོམ་སྒྲིག་འགན་འཛིན་ན་ག་སངས་རྒྱས་བསྟན་དར་ལགས་ནས་རྩོམ་པ་པོ་དང་རྩོམ་སྒྲིག་གལ་གནད་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་ནས་རིག་གཞུང་རྒྱུན་གནས་ཡོང་ཐབས་ཀྱི་རྩོམ་གྱི་གལ་གནད་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཚིག་མཛོད་རྩོམ་སྒྲིག་པ་མཁན་པོ་འཇུ་བསྟན་སྐྱོང་ལགས་ནས་རྩོམ་འབྲིའི་རང་དབང་གལ་གནད་བཅས་ཀྱི་སྐོར་ལ་གསུང་བཤད་གནང་སོང་། ཕྱོགས་མཚུངས་བོད་ཀྱི་93ལས་འགུལ་ཚོགས་པ་ནས་ཀྱང་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོའི་རྗེས་དྲན་ཆེད་དུ་ནགས་ཚལ་ཁྲོད་ཀྱི་བོད་ཀྱི་སྙན་ངག་དང་གླུ་དབྱངས་མཚན་ཚོགས་ཀྱི་ལས་འགུལ་ཞིག་ཀྱང་སྤེལ་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ནང་གི་ཆོས་སྡེ་ཆེན་མོ་ཡ་ཆེན་སྒར་ལ་སྐྱོད་མཁན་ཕྱི་རྒྱལ་བ་དང་རྒྱ་ནག་ནས་ཡོང་མཁན་ཚོ་རྒྱ་ནག་གཞུང་གིས་ཞིབ་བཤེར་ནན་མོ་བྱེད་ཀྱི་ཡོད་འདུག་རྒྱ་ནག་གཞུང་གིས་ཡ་ཆེན་ཆོས་སྒར་ལ་སུན་གཙེར་མང་བོ་ཞིག་བཟོས་དང་བཟོ་བཞིན་ཡོད་པ་དང་། ལྷག་པར་དུ་འདི་ལོ་ནས་བཟུང་ཡ་ཆེན་སྒར་གྱི་འདབས་སུ་རྒྱ་ནག་གཞུང་གི་ཆེད་གཉེར་ལས་ཁུངས་གསར་བ་བཙུགས་ནས། ཕྱིའི་རྒྱལ་ཁབ་ཁག་ནས་ཡ་ཆེན་སྒར་ལ་སློབ་གཉེར་བྱེད་ཡོང་མཁན་ཚོ་དང་། རྒྱ་གཞུང་གིས་གསར་འཛུགས་བྱས་པའི་ཆེད་གཉེར་ལས་ཁུངས་དེ་བརྒྱུད་ནས་མ་གཏོགས་ཡ་ཆེན་སྒར་གྱི་ནང་འཛུལ་ཞུགས་མི་ཆོག་པ་བཟོས་འདུག་འདི་ག་རླུང་འཕྲིན་ཁང་དུ་བོད་ནས་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་པ་ལྟར་ན། ཕྱི་རྒྱལ་བ་ཚོ་ཞིབ་བཤེར་ནན་མོ་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་ནག་གི་ཞིང་ཆེན་གཞན་ཁག་ནས་ཡ་ཆེན་སྒར་ལ་གནས་མཇལ་དང་མཆོད་མཇལ་ལ་ཡོང་མཁན་བོད་མི་དང་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་ཡང་ཐོབ་ཐང་ལག་ཁྱེར་ཡོད་མེད་དང་། གར་ཡོད་གར་འགྲོ་སོགས་ཀྱི་སྐོར་ལ་འདྲི་རྩད་ཞིབ་བཤེར་ནན་མོ་བྱེད་བཞིན་ཡོད་འདུག་སྤྱི་ལོ་2016ལོར་རྒྱ་ནག་གཞུང་གིས་དམིགས་བསལ་དམ་དྲག་གིས་ཡ་ཆེན་སྒར་གྱི་གྲྭ་ཤག་མང་བོ་ཞིག་གཏོར་བཤིག་དང་། སྒར་ནང་སློབ་གཉེར་གནང་མཁན་གྲྭ་བཙུན་མང་བོ་ཕྱིར་འབུད་བཏང་ཡོད་ལ། ཤེས་རྟོགས་བྱུང་བར་གཞིགས་ན། ཡ་ཆེན་སྒར་བདག་གཉེར་ཅུས་ཟེར་བའི་རྒྱ་ནག་གཞུང་གིས་བཙུགས་པའི་དགོན་པའི་དོ་དམ་བྱ་མཁན་གྱི་ཚོགས་ཆུང་དེས། ཡ་ཆེན་དགོན་ཚད་ལྡན་དོ་དམ་བྱ་ཐབས་ཕྱོགས་བསྒྲིགས་བྱས་པའི་ཁྲིམས་དོན་ལག་བསྟར་བྱ་རྒྱུའི་དེབ་ཞིག་ཀྱང་འགྲེམས་སྤེལ་བྱས་འདུག་ཡ་ཆེན་སྒར་ནི་སྤྱི་ལོ་1984ལོར་ཨ་ཁྱུག་གྲུབ་དབང་འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཆོག་གིས་དཀར་མཛེས་དཔལ་ཡུལ་རྫོང་གི་ཁོངས་སུ་ཕྱག་བཏབ་པ་དང་། བོད་མི་སེར་སྐྱ་ཡས་མས་ཀྱིས་ནང་ཆོས་ལ་སློབ་གཉེར་དང་སྒྲུབ་པ་ཉམས་ལེན་བྱེད་རྒྱུའི་ལྟེ་གནས་ཤིག་ཆགས་ཡོད་པ་རེད། དཔལ་ས་སྐྱ་ཁྲི་འཛིན་42པ་མཆོག་དགུང་གྲངས་45ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཀ་བློན་སྦུག་གི་བོད་མི་ཚོས་སྲུང་བརྩི་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་བོད་ལུགས་ལྟར་དགུང་གྲངས་45ལ་ཕེབས་པའི་སྐུའི་འཁྲུངས་སྐར་རྒྱ་གར་བྱང་ཤར་ཀ་བློན་སྦུག་དཔལ་ས་སྐྱའི་ཆོས་གྲྭ་རྩེ་ཆེན་འཕྲིན་ལས་དར་རྒྱས་གླིང་དུ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བོད་ཟླ་10པའི་ཚེས་5འི་ཉིན་གྱི་སྔ་དྲོ་ཕྱག་ཚོད་10དང་ཕྱེད་ཀའི་ཐོག་དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་འཛིན་42པ་མཆོག་ཀ་སྦུག་ས་སྐྱའི་ཆོས་གྲྭ་རྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པའི་ལས་སྣེ་དང་སྦྱིན་བདག་ཁག་ནས་གཟིམ་ཆུང་ནས་གཙུག་ལག་ཁང་དུ་གདན་འདྲེན་ཞུས་ནས་བཞུགས་ཁྲིར་འཁོད་རྗེས། སྐྱབས་མགོན་གོང་མ་མཆོག་ལ་དགོན་པ་དང་ས་གནས་ཀྱི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་དང་། སྐབས་དེར་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་ལ་བླང་དོར་བཀའ་སློབ་གནང་དོན་དུ། སྤྱིར་ང་རང་ཚོ་ཚང་མ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས། དུས་རྒྱུན་དུ་ནས་ང་རང་ཚོའི་ལུས་ངག་ཡིད་གསུམ་གྱི་བྱ་གཞག་གང་དང་གང་བྱས་ཀྱང་ཐམས་ཅད་སངས་རྒྱས་ཀྱི་བཀའ་དང་མཐུན་པ་ཞིག་བྱེད་དགོས་པ་དང་། ལྷག་པར་དུ་བླ་མའི་བཀའ་དང་མཐུན་པ་བྱ་རྒྱུ་ནི་དེ་བས་ཀྱང་གལ་ཆེ་བ་ཆགས་ཀྱི་ཡོད་པ་མ་ཟད། ང་རང་ཚོའི་རྩ་བའི་བླ་མ་རྣམས་ཀྱི་ཐུགས་མཉེས་པ་ཞིག་ཡོང་ཡག་དང་། རྩ་བའི་བླ་མ་རྣམས་ཀྱི་བཀའ་དགོངས་དང་ཞབས་འདེགས་སོ་སོའི་ནུས་པ་དང་བསྟུན་ནས་གང་ཐུབ་སྒྲུབ་དགོས་ཡག་དེ་གལ་ཆེ་ཡིན་སྐོར་བཀའ་སྩལ་ཡོད་པ་རེད། ཆེས་རྒྱུན་དུ་ནས་ང་ཚོ་གི་ལུས་ངག་ཡིད་གསུམ་གྱི་བྱ་གཞག་གང་དང་གང་བྱས་པ་ཡིན་ན་ཡང་ཐམས་ཅད་སངས་རྒྱས་ཀྱི་བཀའ་དང་མཐུན་པ། ཆོས་ཀྱི་དོན་དག་དང་མཐུན་པ་ཅིག་དགོས་ཡ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་རིན་པོ་ཆེ་མཆོག་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན། ད་ལྟའི་དུས་ཚོད་དེ་བཞིན་འཁྲུག་ཆ་དོད་པོ་དང་གཉན་འཕྲང་ཅན་གྱི་དུས་སྐབས་ཤིག་ཆགས་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན། ང་རང་ཚོའི་མི་ཐོག་འདིའི་ཐོག་ལ་རྩ་བའི་བླ་མ་བསམ་གྱིས་མི་ཁྱབ་པ་དང་། བླ་མ་རྩ་ཆེན་མང་པོ་ཞིག་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དངོས་སུ་འཇུག་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་པ་རྣམས་ཆུད་ཟོས་སུ་མི་འགྲོ་བ་ཞིག་དང་། མི་ཚེ་དོན་དང་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་གནང་དགོས་སྐོར་གསུངས་ཡོད་པ་རེད། དེ་རྗེས་ཀ་བློན་སྦུག་ནང་གི་བོད་པའི་ཚོགས་པ་སྐྱིད་སྡུག་ཁག་དང་སློབ་གྲྭ་ཁག་ནས་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་ལ་བོད་པའི་རིག་གཞུང་ལྷ་མོའི་འཁྲབ་སྟོན་དང་བཀྲ་ཤིས་ཞོལ་པ། དེ་བཞིན་གཞས་སྣ་ཁག་གཟིགས་འབུལ་ཞུས་ཏེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། ཡང་ད་རེས་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཀ་བློན་སྦུག་ནང་གི་བོད་པའི་ཚོགས་པ་ཁག་དང་དགོན་པའི་ངོས་ནས་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་མཛད་འཕྲིན་སྔར་ལྷག་རྒྱས་པའི་སྨོན་འདུན་འདི་ལྟར་ཞུས་ཡོད་པ་རེད། རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་སྐུའི་མཛད་འཕྲིན་རྒྱས་པ་ཡོང་བའི་ད་དེ་འདྲ་གི་ང་ཚོ་སྨོན་འདུན་ཞུས། ད་རང་འདི་ལ་སྤ་བྱ་དགའ་བཅའ་ཟེར་ནས་ཚང་མ་དེ་སྨོན་འདུན་ཞུ་ཡ་འདྲ་པོ་བྱུང་། འདི་འདྲ་གི་ད་ང་ཚོ་སྐལ་པ་བཟང་པོ་ཅིག་བྱུང་བསམ་པའི་ཚོར་བ་སྐྱེས་སོང་། ཁོང་གི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ངས་ཨ་ནི་དགོན་པ་དང་ང་ཚོ་ས་སྐྱ་འདུས་སྤྱིའི་ཚབ་ཞུས་ནས་ཨ་ནི་ཁོང་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་། ཨ་ནི་ཁོང་གི་མཛད་པ་འཕྲིན་ལས་ཨ་ནི་ནམ་མཁའ་དང་མཉམ་པ་ཨ་ནི་དེ་འདྲ་ཡོང་ཡ་ཡི་ ངས་སྨོན་འདུན་ཞུ་གི་ཡོད། རཏྣ་བཛྲ་རིན་པོ་ཆེ་མཆོག་ཕྱི་ལོ་1974ཟླ་བ་10པའི་ཚེས་5ཉིན་ཡབ་ཁྲི་ཆེན་41པ་ཆེན་པོ་མཆོག་དང་ཡུམ་འཕགས་མ་བཀྲ་ཤིས་ལྷ་སྐྱིད་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཁོང་སྐུ་ན་ཆུང་དུས་ནས་ཤེས་རབ་རྣོ་ཞིང་གཤིས་རྒྱུད་དྲང་བ་དང་སྙིང་རྗེ་ཆེ་བའི་སྐྱེས་བུ་དམ་པ་ཞིག་ཡིན་པ་དང་། ཕྱི་ལོ་1990ལོར་ས་སྐྱ་མཐོ་རིམ་སློབ་གྲྭར་ཕེབས་ཏེ། མཁན་ཆེན་ལེགས་བཤད་ཀུན་དགའ་གཙོ་བོར་བསྟེན་ནས་རྒྱུ་མཚན་ཉིད་ཐེག་པའི་ཆོས་སྐོར་མཐའ་དག་ལ་ཐོས་བསམ་མཐར་ཕྱིན་མཛད་ཡོད་པ་མ་ཟད། ཡབ་ཁྲི་ཆེན་41པ་ཆེན་པོ་མཆོག་གི་ཞལ་སྔ་ནས་དབང་ལུང་མན་ངག་དང་གསན་བསམ་དཔྱིས་ཕྱིན་པར་མཛད་ཡོད་པ་དང་། ཕྱི་ལོ་2014ཟླ་བ་5པའི་ཚེས་8ཉིན་ས་སྐྱ་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གཉིས་ཀྱི་དགོངས་དོན་གྲོས་ཆོད་གཏན་འབེབས་ལྟར། ས་སྐྱའི་བསྟན་བདག་ཁྲི་འཛིན་གྱི་མཚན་གནས་ཕོ་བྲང་གཉིས་ཀ་ཁྱད་མེད་ཀྱི་གདུང་སྲས་གྲལ་རིམ་བཞིན་ལོ་གསུམ་རེའི་དུས་བཅད་ཀྱིས་རེས་མོས་གནང་རྒྱུའི་ལམ་སྲོལ་གསར་གཏོད་མཛད་པ་བཞིན། རིན་པོ་ཆེ་མཆོག་ཕྱི་ལོ་2017ལོར་དཔལ་ས་སྐྱའི་ཁྲི་འཛིན་གྱི་ཐུགས་འགན་བཞེས་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མཚོ་སྔོན་པོའི་ནང་ནས་གསེར་ཉ་འཛིན་མཁན་ཞིག་ལ་ཁྲིམས་ཐག་བཅད་ཡོད་པ་དང་། ཉ་འཛིན་མཁན་ཚང་མ་རྒྱ་ནག་གཞུང་གིས་ཁྲིམས་ཐག་བཅད་པ་ཡིན་ན། དང་བླངས་གསེར་ཉ་སྲུང་སྐྱོབ་བྱེད་མཁན་ཚོ་དཀའ་ཚེགས་ཉུང་དུ་འགྲོ་རེད་ཞེས་ས་གནས་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་སོང་། ཟླ་བ་འདིའི་ཚེས་9ཉིན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ནང་ཟི་ལིང་གྲོང་ཁྱེར་མཁར་ནུབ་ཀྱི་མི་དམངས་ཞིབ་བཤེར་ཁང་གིས་ཡོངས་གྲགས་ཀྱི་ཁྲིམས་ར་འཚོགས་ཏེ་ཞིབ་དཔྱོད་བྱས་ནས། རྒྱ་རིགས་ཝང་ཆི་ཤིན་ཟེར་བ་ཞིག་ལ་ཁྲིམས་འགལ་གྱིས་མཚོ་སྔོན་པོའི་ནང་ཐོན་རྫས་འཛིན་བཟུང་བྱས་པའི་ཉེས་པ་བསགས་ཡོད་པས། ཟླ་བ་5ལ་བཀག་སྐྱིལ་གྱི་ཁྲིམས་ཐག་བཅད་འདུག་མཚོ་སྔོན་པོའི་མཐའ་འཁོར་གྱི་བོད་རིགས་མཚོ་སྲུང་དང་བླངས་པ་གསེར་ཉ་སྲུང་སྐྱོབ་ཚོགས་པ་ཞེས་པས། ལོ་ལྟར་དབྱར་དགུན་སྟོན་དཔྱིད་ཀྱི་ནམ་ཟླ་རེ་རེར་ཁོར་ཡུག་སྲུང་སྐྱོབ་བྱེད་པ་དང་། དམིགས་བསལ་དགུན་ཁ་མཚོ་སྔོན་པོ་ལ་འགྲམ་དར་ཆགས་དུས། ཉིན་མཚན་གཉིས་ལ་རྒྱ་རིགས་ཉ་འཛིན་བྱེད་མཁན་རྣམས་བཀག་འགོག་བྱས་ཏེ། གསེར་ཉ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། འདས་པའི་ལོ་ཤས་རིང་ཉ་སྲུང་སྐྱོབ་བྱེད་མཁན་རྣམས་ལ་རྡུང་རྡེག་དང་། ཡང་ན་མང་ཚོགས་ཀྱིས་རྒྱ་རིགས་ཉ་འཛིན་མཁན་རྣམས་འཛིན་བཟུང་བྱས་ནས་ས་གནས་ཉེན་རྟོག་པ་ལ་རྩིས་སྤྲོད་བྱས་ཡོད་ན་ཡང་། ཡ་ལན་མི་བྱེད་པ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་། རྡ་ས་ས་གནས་འགོ་འཛིན་ལས་ཁུངས། བོད་ཀྱི་ཐེབས་རྩ་ཚོགས་པ་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་འཛམ་གླིང་གཅིན་སྙིའི་ནད་གཞི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཕྱི་ལོ་2018ཟླ་བ་11པ་གི་ཚེས་པ་14ཉིན་མོར། གོང་གི་སྡེ་ཚན་ཁག་གསུམ་ནས་བཞུགས་སྒར་ཁོར་ཡུག་ཚོགས་ཁང་དུ། གཅིན་སྙིའི་ན་ཚ་དང་དེ་འབྲེལ་ཁྲག་ཤེད་ཀྱི་ན་ཚ་སོགས་ལ་རིན་མེད་ཀྱི་སྒོ་ནས་བརྟག་དཔྱད་གནང་གི་ཡོད་པར། བོད་མི་སེར་སྐྱ་རྒན་གཞོན་མང་པོ་ཟིག་བརྟག་དཔྱད་དུ་ཡོང་གི་ཡོད་པ་དང་། རྡ་ས་ས་གནས་འགོ་འཛིན་གྱི་འཕྲོད་བསྟེན་ལས་བྱེད་པ་བཀྲ་ཤིས་ལགས་ཀྱིས། སྤྱིར་བཏང་ཁོང་ཚོའི་འཕྲོད་བསྟེན་དང་འབྲེལ་བའི་དུས་དྲན་མང་བོ་ཟིག་གང་ཐུབ་སྲུང་བརྩི་གནང་གི་ཡོད་པ་དང་། གཅིན་སྙིའི་ན་ཚ་གི་ཉི་མ་འདིར་ན་ཚ་དེ་དང་འབྲེལ་ཏེ། ནད་རིགས་ཁག་གི་བརྟག་དཔྱད་དང་ལམ་སྟོན་གནང་གི་ཡོད་པ་ངོ་སྤྲོད་གནང་གི་འདུག། སྤྱིར་བཏང་ན་ཚ་འདྲ་མི་འདྲ་བྱེད་རིང་དམིགས་བསལ་གྱི་ང་ཚོའི་གཅིན་སྙིའི་སྒང་ལ་ཡར་ལམ་སྟོན་གནང་སྟེ། ཨ་ནི་ཅིག་ཁ་ལག་ཟས་བཅུད་ཀྱི་ཐོག་ལ་ཡིན་ན་ག་རེ་ག་རེ་འཛེམ་དགོས་ཡོད་མེད། ག་རེ་ག་རེ་ཟ་དགོས་ཡོད་མེད། དེའི་སྒང་ལ་ཡར་ད་ང་ཚོའི་ལམ་སྟོན་གཙོ་བོ་འདྲ་བོ་ཅིག་དེ་གནང་དགོས་ཡོད་རེད་བ། སྤྱིར་བཏང་གི་གཅིན་སྙི་ཡོད་མགྱོགས་མང་པོ་འདུག་མེད་མགྱོགས་མང་པོ་འདུག་ཨ་ནི་ཡོད་པ་དེ་ཚོ་ལ་ང་ཚོས་འོ་དེ་འདྲས་ལམ་སྟོན་གནང་དགོས་རེད་ཞུ་ཡིན། བརྟག་དཔྱད་ཀྱིས་ན་ཚ་ཡོད་མེད་ཀྱི་ས་མཚམས་ལ་སླེབས་པ་ཚོར། ཟས་སྤྱོད་དང་ལུས་རྩལ་དེ་གཟུགས་པོ་ལ་གལ་ཆེན་ཡིན་པ་བཅས་ལམ་སྟོན་གནང་གི་ཡོད་པ་དང་། ད་ལྟའི་ཆར་མང་ཆེ་བ་ལོ་རྒན་པ་ཚོ་ཕེབས་ཡོང་གི་ཡོད་པ་དང་། གཞོན་སྐྱེས་ཚོ་ནི་སྔོན་ནས་འཕྲོད་བསྟེན་གྱི་སྐོར་དོ་སྣང་ཡོད་པས་ན། མང་ཆེ་བ་འཕྲོད་བསྟེན་ཏག་ཏག་འགྲོ་གི་འདུག་ཅེས་ངོ་སྤྲོད་གནང་སོང་། གཞན་ཡང་ནད་པ་རྨོ་མོ་ཡེ་ཤེས་བཟང་མོ་ལགས་ཀྱིས། མོ་རང་ལ་གཅིན་སྙི་དང་ཁྲག་ཤེད་ཀྱི་ན་ཚ་ཡོད་པས། ཟས་སྤྱོད་ཀྱི་སྐོར་ལམ་སྟོན་དང་སྐབས་སྐབས་སུ་བརྟག་དཔྱད་རྒྱུན་མར་གནང་གི་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་རྒྱུར། དེ་ལས་མེད་གི་མཚམས་མཚམས་ཁོ་ཚོ་ནང་ལ་བརྟག་དཔྱད་བྱེད་ག་ཕེབས་ཀྱི་རེད། བུ་མོ་འདི་ཚོ་འཕྲོད་བསྟེན་ལས་ཁུངས་བུ་མོ་འདི་བཅས་ཁོ་ཚོ་ནང་ལ་གཟིགས་ག་ཕེབས་ཀྱི་འདུག་ནང་ལ་གཟིགས་ཀྱི་འདུག་མཚམས་ལ་ནང་ལ་ཡག་པོ་གཟིགས་ཀྱི་འདུག་ཁོ་ཚོ་གཅིན་སྙི་ཁྲག་རྒྱ་གང་ག་གཟིགས་ཀྱི་འདུག། ཡང་བརྟག་དཔྱད་དུ་ཡོང་བ་བསྟན་འཛིན་མཁའ་འགྲོ་ལགས་ཀྱིས། ན་ཚ་གང་ཡིན་ལ་སོ་སོར་མ་ན་སྔོན་ནས་དོ་སྣང་བྱེད་རྒྱུ་གལ་ཆེན་ཡིན་པས། སོ་སོ་དང་རོགས་པ་ཚོར་གཅིན་སྙི་ན་ཚ་ཡོད་མེད་དེ་བརྟག་དཔྱད་དུ་ཡོང་བ་གི་སྐོར་ངོ་སྤྲོད་གནང་རྒྱུར། ཁ་ཁྲག་དང་དེ་འདྲ་ཅེག་བྱེད་མཁན་ཅིག་ཡོད་རེད་ལ། ཨ་ནི་མི་དེ་ཚོ་སླེབས་འདུག་སླེབས་དུས་སོ་སོ་ན་ཚ་ཡོད་ན་ན་ཚ་ཡོད་ངོ་ཤེས་ཐུབ་ར། འོང་ཕྱིན་ནས་ང་དེ་འདྲའི་ཨེ་ཝེར་ནེས་དེ་ག་ཅིག་ཨི་ནི་ཤེ་ཊིབ་དེ་གལ་ཆེན་པོ་ཞིག་མཐོང་གི་འདུག། བོད་མིའི་སྤྱི་ཚོགས་སུ་ན་ཚ་ཞེད་སྣང་ཚ་བོ་དེ་འདྲ་མ་ན་སྔོན་ནས། སོ་སོ་དང་བླངས་ཀྱིས་བརྟག་དཔྱད་དུ་འགྲོ་མཁན་དཀོན་པོ་མཐོང་སོང་བས། བརྟག་དཔྱད་ཀྱི་ལས་རིམ་འདི་འདྲ་བརྒྱུད། མི་ཚོ་སླེབས་ཀྱི་ཡོད་པས་སོ་སོར་ན་ཚ་ཡོད་མེད་ངོས་ཟིན་པར་བརྟེན། གོ་རྟོགས་སྤེལ་བའི་ལས་དོན་འདི་རིགས་གལ་ཆེན་དུ་མཐོང་བ་གི་སྐོར་ངོ་སྤྲོད་གནང་སོང་། འཛམ་གླིང་གཅིན་སྙི་ན་ཚ་གི་མཐུན་ཚོགས་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ངོས་ནས། སྤྱི་ལོ་1991ལོར་ན་ཚ་དེ་དར་ཁྱབ་འགྲོ་བཞིན་པ་གསལ་སྟོན་གྱིས། སྤྱི་ལོ་2016ལོར་གཅིན་སྙི་ན་ཚ་གི་ཉི་མ་དེ་བཞིན། ཡུལ་གྲུ་ཁག་160གི་ནང་ཚོགས་སྡེ་ཁག་དང་མི་སྒེར་སོགས་ཀྱིས་སྲུང་བརྩི་རྒྱ་ཆེ་གནང་འགོ་བཙུགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་རྣམས་རྒྱ་གར་གྱི་མངའ་སྡེ་ཁག་ནང་ཕེབས་ནས་བོད་དོན་རྒྱབ་སྐྱོར་འཚོལ་ཐབས་གནང་གི་ཡོད་པ་ལྟར། ཟླ་འདིའི་ཚེས་16ཉིན་བོད་མི་མང་སྤྱི་འཐུས་ མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་དང་། སྤྱི་འཐུས་ཚེ་རིང་ལྷ་མོ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་གྱི་ཇ་གིན་དི་མངའ་སྡེའི་ནང་ཆེད་བསྐྱོད་གནང་སྟེ། མངའ་སྡེ་དེའི་སྲིད་སྐྱོང་མཆོག་ལ་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་དང་བོད་ནང་གི་གནས་བབ། རྒྱ་གར་ནང་བོད་མིའི་གྲངས་འབོར་སོགས་ཀྱི་སྐོར་གསལ་བཤད་གླེང་མོལ་བྱས་འདུག། ཁོང་ཚོས་བོད་དོན་ཐོག་ལ་བློ་འཚབ་དང་གདུང་སེམས་མཉམ་སྐྱེད་ཡོད་པ་དང་། འབྱུང་འགྱུར་རྒྱ་གར་དང་རྒྱ་ནག་བར་ལ་ཚོགས་འདུ་གང་འདྲ་ཞིག་ཚོགས་པ་ཡིན་ན་ཡང་བོད་དོན་སྐོར་གླེང་སློང་གནང་རྒྱུ་ཡིན་པ་ཁས་ལེན་གནང་ཡོད་ལུགས་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཁག་གིས་རྒྱ་གར་ལྷོ་ཕྱོགས་དང་ཤར་ཕྱོགས་ཀྱི་མངའ་སྡེ་ཁག་ཅིག་གི་ནང་ཕེབས་ནས་མངའ་སྡེའི་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མི་སོགས་ལ་མཇལ་འཕྲད་གནང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། བོད་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་ཟུར་ཚོས་བོད་ཡུལ་ནང་ཡོད་པའི་སློབ་ཕྲུག་ཚོ་བོད་ཀྱི་སྐད་ཡིག་ལ་དོ་དབྱིངས་སླེབས་ཆེད་རྩོམ་ཡིག་འགྲན་བསྡུར་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་ཕྲུག་ཚོས་བོད་ཡིག་སྦྱང་རྒྱུའི་ཐོག་ལ་དོ་དབྱིངས་སླེབས་ཕྱིར་དམིགས་ནས། བལ་ཡུལ་རྣམ་རྒྱལ་སློབ་ཟུར་ཚོགས་པས་རྒྱལ་ས་ཀཏ་མན་ཌུའི་ནང་ཡོད་པའི་བོད་པའི་སློབ་ཕྲུག་ཚོའི་དབར་བོད་ཡིག་རྩོམ་འབྲིའི་འགྲན་བསྡུར་ཞིག་གོ་སྒྲིག་བྱས་འདུག། ང་ཚོ་བོད་པ་གི་བཤད་སྲོལ་ཅིག་ཡོད་རེད། མི་རིགས་མེད་ན་རྒྱལ་ཁབ་མེད། ཨ་ནི་སྐད་རིགས་མེད་ན་མི་རིགས་ལ་དོན་སྙིང་མེད་ལབ་པ་ནང་བཞིན་རེད། ད་ང་རང་ཚོ་ འཇིགས་མེད་རྡོ་རྗེ་ནི་རྣམ་རྒྱལ་མཐོ་སློབ་ཀྱི་འཛིན་རིམ་12ཀྱི་སློབ་མ་ཞིག་ཡིན་པ་དང་། ད་ལན་གྱི་རྩོམ་འབྲིའི་འགྲན་བསྡུར་འདིའི་ནང་འཛིན་རིམ་11དང་12ཀྱི་སྡེ་ཚན་ནང་ཁོང་ལ་བྱ་དགའ་ཨང་གཉིས་པ་ཐོབ་འདུག། སྡེ་ཚན་འདིའི་བརྗོད་གཞི་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡིན་པ་དེའི་སྐོར་སོ་སོའི་མྱོང་ཚོར་འདི་གསུངས་སོང་། ཡང་ན་ཆོས་ལུགས་ལ་མི་བརྟེན་པའི་བཟང་སྤྱོད་ལབ་དུས་སྐབས་སུ། གཅིག་དེ་ཆོས་ལུགས་སྐོར་ལ་སྐད་ཆ་ཅིག་བཤད་དགོས་རེད། ཡང་བཟང་སྤྱོད་སྐོར་ལ་སྐད་ཆ་ཅིག་བཤད་དགོས་རེད། ཆོས་ལུགས་དང་ཡང་དེ་བཟང་སྤྱོད་གཉིས་ཡང་འབྲེལ་བ་མེད་རྒྱུ་ཅིག་སྐད་ཆ་ཅིག་བཤད་དགོས་རེད། དེ་མ་སོང་ཙང་ད་ང་རང་ཚོར་སྣང་གང་འདྲ་བྱུང་སོང་ལབ་ན། བརྗོད་གཞི་དེ་ང་རང་ཚོ་གོ་ན་ལས་སླ་བོ་དང་ད་བསམ་བློ་མ་བཏང་བ་ཡིན་ན་འདི་ད་བརྗོད་གཞི་ད་དཀྱུས་མ་ཞིག་རེད་བསམ་ཡས་ཅིག་ཡོད། ཡིན་ན་ཡང་རྗེས་ལ་འབྲི་དུས་སྐབས་སུ་སེམས་ལ་ཚོར་སྣང་གང་ཡོད་ལབ་ན་ད་བརྗོད་གཞི་དེ་ཁག་པོ་རེད་འདུག། དེ་འདྲའི་ཚོར་སྣང་ཞིག་སྐྱེས་སོང་། རྣམ་རྒྱལ་སློབ་ཟུར་ཚོགས་པས་རྩོམ་འབྲིའི་འགྲན་བསྡུར་འདི་འཛིན་རིམ་11དང་12། འཛིན་རིམ་དགུ་པ་དང་10པ། འཛིན་རིམ་བདུན་པ་དང་བརྒྱད་པ་བཅས་སྡེ་ཚན་གསུམ་དུ་དབྱེ་ཡོད་པ་དེའི་ནང་རྒྱལ་ས་ཀཏ་མན་ཌུའི་ནང་གི་རྣམ་རྒྱལ་མཐོ་སློབ། རྣམ་རྒྱལ་འབྲིང་སློབ་དང་སྲོང་བཙན་སློབ་གྲྭ་བཅས་བོད་པའི་སློབ་གྲྭ་གསུམ་ནས་སློབ་ཕྲུག་23གྱིས་ཆ་ཤས་ལེན་འདུག། རྣམ་རྒྱལ་སློབ་ཟུར་ཚོགས་པའི་རྒྱུན་ལས་པད་མ་ལྷ་མོ་ལགས་ཀྱིས་རྩོམ་འབྲིའི་འགྲན་བསྡུར་འདི་ཚོགས་པའི་ངོས་ནས་ལས་འགུལ་གསར་པ་ཞིག་ཡིན་པ་དང་དེའི་དམིགས་ཡུལ་སྐོར་ལ་གསལ་བཤད་འདི་ལྟར་གནང་སོང་། ཚོར་བ་ཅིག་སླེབས་ར། ཨོ་བོད་འདི་གལ་ཆེན་པོ་འདུག་ལབ་ནས་ཚོར་བ་དེ་འདྲ་ཅིག་སླེབས་བཅུག་ཡ་ཅིག་དང་། ཁོ་རང་ཚོ་ནང་ཁུལ་ལ་སེམས་ཤུགས་སྤར་ཡ་ཅིག། བོད་ཡིག་ང་ཚོ་གལ་ཆེན་པོ་འདུག། ང་ཚོ་རིག་གཞུང་ད་སྲུང་སྐྱོབ་བྱེད་དགོས་འདུག། གང་ཅི་ད་ཨེ་སེ་ཡིན་ན་རེད། གང་ཚང་མ་བོད་ཡིག་ཐོག་ནས་བྲིས་པ་ཡིན་ན་འོ་འདུག། ད་དམིགས་ཡུལ་གཙོ་བོ་དེ་ང་ཚོ་འོ་དེ་འདྲ་འདྲ་བོ་ཞིག་རེད་ད། བྱ་དགའ་ཨང་གསུམ་པ་ཐོབ་མཁན་རྣམ་རྒྱལ་མཐོ་སློབ་ཀྱི་སློབ་མ་བདེ་ཆེན་ཆོས་སྐྱིད་ཀྱིས་རྩོམ་འབྲིའི་འགྲན་བསྡུར་འདི་ཡིས་སོ་སོའི་གདེང་སྤོབས་འཕེལ་རྒྱུར་ཕན་ཐོགས་བྱུང་གི་འདུག་གསུངས་སོང་། ཨིན་སྐད་ནས་མ་ཞུ་བ་ཡིན་ན་ད་མ་ཞུ་བ་ཡིན་ན་ད་ཀོན་ཕི་ཌེན་སི་སླེབས་ད་ར། ཨ་ནི་འོ་དེ་བས་ནི་ང་ཚོ་ལ་ད་ཨེ་འདྲ་རུ་རག་གི་རེད་བསམ་གྱི་འདུག་ར། བཙན་བྱོལ་བོད་མིའི་སློབ་གྲྭ་ཚོའི་ནང་རྩོམ་འབྲིའི་འགྲན་བསྡུར་འདི་འདྲའི་མང་ལོས་ཡོད་མེད་ཀྱི་སྐོར་ལ་རྣམ་རྒྱལ་མཐོ་སློབ་ཀྱི་དབུ་འཛིན་ནོར་བུ་ཚེ་རིང་ལགས་ཀྱིས་འདི་ལྟར་གསུངས་སོང་། སྤྱིར་བཏང་ལོ་རེའི་ནང་ལ་སྔོན་མ་ད་ལྟ་ང་རང་ཚོ་ས་གནས་གཞོན་ནུ་ལྷན་ཚོགས་ངོས་ནས་འདི་འདྲ་ཅིག་གནང་བསྡད་ཀྱི་འདུག། ད་ང་རང་ཚོའི་གི་ཅིག་ག་ཚོད་ཤེས་རིག་ལྷན་ཁང་ངོས་ནས་ད་ཅིག་བོད་ཡིག་གི་ཡིག་གཟུགས་རེད། ཡིན་ནའི་རྩོམ་གྱི་འགྲན་བསྡུར་ལོ་ལྟར་དེ་འདྲ་སློབ་གྲྭ་ནང་ཁུལ་ཆ་ཚང་ལ་དེ་འདྲ་གནང་བསྡད་ཀྱི་འདུག། དེ་འདྲ་བྱས་བྱས་སློབ་གྲྭ་ང་རང་ཚོ་ནང་ཁུལ་ནས་དེ་འདྲ་ཞིག་ད་རྒྱུན་དུ་རྩོམ་རྒྱག་ཡ་དང་དེ་འདྲའི་ཐོག་ལ་ཅིག་རྒན་ལགས་རྣམ་པ་ཚོ་གིས་རྒྱུན་དུ་དེ་འདྲ་ཞིག་འབད་བརྩོན་ཅིག་གནང་བཞིན་པ་རེད་ལ། རྩོམ་འབྲིའི་འགྲན་བསྡུར་འདིའི་ནང་བརྗོད་གཞིའི་ནང་དོན་སུམ་རྟགས་དག་ཆ་དང་ཡིག་གཟུགས་བཅས་ལ་གཞི་བཞག་པའི་ཐོག་ནས་ཨང་ཀི་དང་བྱ་དགའ་གསོལ་རས་གནང་ཡ་ཐག་གཅོད་བྱས་པ་ཞིག་རེད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་བྱས་པའི་རེབ་གོང་སྐོར་བྲོ་ས་འདི་ལ་སྐྱེ་བའི་སྨོན་ལམ་འདེབས་ཞེས་པའི་གཞས་དེ་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་གྱི་ཡིན། ད་བདེ་མོ་བྱོས།